འོ་དེ་ནི་རྣམ་པ་ཚོ་ཚང་མ་སླར་ཡང་ཨ་ནི་འདིར་ཕེབས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། དེ་ནི་ད་ང་ཚོ་རིམ་པ་འདྲ་བོ་ཞུས་ན། ད་དང་པོ་ང་ཚོ་ག་རེ་ཟེར་ན། ནང་པའི་གྲུབ་མཐའ་ཞིག་གི་སྐོར་ལ་ཅིག་ཞུས་རོ། དེའི་རྗེས་ལ་དེ་ནི་ང་ཚོ་གློག་བརྙན་གཉིས་པའི་ནང་ལོགས་ནས་ཨ་ནི་ཕྱི་རོལ་པ་དང་ནང་པའི་གི་གཉིས་ཀྱི་ནང་གྲུབ་མཐའ་གི་ཐོག་ནས་མི་འདྲ་བ་ག་རེ་ག་རེ་ཡོད་མེད་དེའི་སྐོར་ལ་ཅིག་འགྲོ་རོ། དེ་ནི་ཨ་ནི་ད་ཕྱི་རོལ་པ་དང་ཕྱི་པ། ཕྱི་རོལ་པ་ནི་རེད། ཕྱི་པ་ཟེར་ནི་རེད། འདི་དང་ནང་པ་གཉིས་ཀྱི་ཁྱད་པར་འདི་ཨ་ནི་ཁྱེད་ག་རེ་ག་རེ་ཁས་ལེན་མ་ལེན། གྲུབ་མཐའ་གི་ཐོག་ནས་ཤེས་ཀྱི་རེད་ཤེས་ཀྱི་མ་རེད་ཟེར་ན་དེ་མ་རེད། སྐྱབས་འགྲོའི་སྒོ་ནས་ཤེས་ཀྱི་རེད་ཟེར་ནས་ང་ཚོ་གློག་བརྙན་གསུམ་པ་སྐྱབས་འགྲོའི་སྐོར་ལ་ཞུས་རོ། ད་སྐྱབས་འགྲོའི་སྐོར་ལ་ཞུས་ཟིན་ནས་ད་ང་ཚོ་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་དེ་ང་ཚོ་ཤེས་དགོས་ཡ་ག་རེ་རེད། བྱེད་དགོས་ཡ་ག་རེ་རེད། ད་འདི་ལབ་པ་ཡིན་ན། དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མ་བདེན་པ་བཞི་གསུངས་རེད་བ། ད་བདེན་པ་བཞི་འདི་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་རེ་ཅིག་ཡིན་པ་ཡིན་ན་ཡང་ཆ་ཚང་བདེན་པ་བཞི་གི་ནང་འདུས་བསྡད་ཡོད་རེད། བདེན་པ་བཞི་གི་ནང་ལ་མ་འདུས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་གསུངས་བཞག་རྒྱུ་ཅང་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ག་ཚོད་གསུངས་བཞག་པ་ཡིན་ན་ཡང་དེ་ཆ་ཚང་གི་སྙིང་པོ་འདི་བདེན་པ་བཞི་འདི་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་དང་པོ་བདེན་པ་བཞི་འདི་ཤེས་དགོས་ཡ་དེ་ད་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། བྱས་ཙང་ད་བདེན་པ་བཞི་གི་ནང་ལོགས་ནས་དང་པོ་ང་ཚོ་གློག་བརྙན་འདི་གི་ནང་ལོགས་ལ་སྡུག་བསྔལ་བདེན་པ་ཟེར་འདི་སྐོར་ལ་འགྲོ་ཡ་རེད། ད་འདི་འགྲོ་བ་ལ་སྔོན་ལ་ང་ཚོ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མ་ཨ་ནི་སངས་རྒྱས་ནས་ཉི་མ་49་གི་རིང་ལ་ཆོས་གསུངས་ཡོད་མ་རེད། ཆོས་མ་གསུངས་པ་དེ་ཡང་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་ད་སངས་རྒྱས་ནས་ད་གནས་ལུགས་ཟེར་ནས་རེད། གནས་ཚུལ་གལ་ཆེན་པོ་ཞེ་པོ་ཞིག་སངས་རྒྱས་བཅོམ་ལྡན་འདས་ལ་མཁྱེན་པ་རེད། མཁྱེན་པ་དེ་མི་གཞན་པ་ཞིག་ལ་འགྲེལ་བཤད་རྒྱག་པ་ཡིན་ན་མི་གཞན་པ་ཞིག་གིས་ནི་ཧ་གོ་ཡ་དཀའ་ལས་ཁག་པོ། ནི་གཅིག་གོ་བ་ལོག་པ་ལོན་ཡ་གི་ཉེན་ཁ་ཆེན་པོ། འོ་དེ་འདྲས་ཀྱི་ཨ་ནི་ཉེན་ཁ་མང་པོ་ཡོད་པའི་རྐྱེན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉི་མ་49་གི་རིང་ལ་ཆོས་གསུངས་ཡོད་མ་རེད། དེ་ཆོས་མ་གསུངས་ནས་ད་ཉི་མ་49་གི་རྗེས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་ཨ་ནི་སྔོན་ལ་ད་སངས་རྒྱས་བཅོམ་ལྡན་དཀའ་བ་སྤྱད་པའི་གནས་སྐབས་སུ་ཨ་ནི་དཀའ་བ་སྤྱད་རོགས། ཨ་ནི་འཁོར་ལྔ་སྡེ་བཟང་པོ་དེ་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐོག་མར་གསུངས་བཞག་ར། དེ་ཨ་ནི་ཆོས་གསུང་ཡས་ཀྱི་ཆོས་དེ་ཡང་དང་པོ་དེ་བདེན་པ་བཞི་གསུངས་རེད། དེ་ལ་བདེན་པ་བཞི་རང་ཆོས་འཁོར་དང་པོ་ཟེར་ནས་རེད། དེ་སུ་ལ་གོ་ར་འཁོར་ལོ་དང་པོ་ཟེར་ཏེ། ད་བདེན་པ་བཞི་དེ་ལ་ཡང་ང་ཚོ་མིང་གཞན་པ་འཕགས་པའི་བདེན་པ་ཟེར་ནས་ཐ་སྙད་དེ་བེད་སྤྱོད་བཏང་གི་ཡོད་རེད། འོ་དེ་ལ་འཕགས་པའི་བདེན་པ་ཟེར་ནས་འཕགས་པ་ཟེར་ནས་མིང་དེ་བེད་སྤྱོད་བཏང་དགོས་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ད་འདི་ག་ཚོད་འཕགས་པ་ཟེར་ཡ་དེ་ད་དང་པོ་སྔོན་ལ་ང་ཚོ་འཕགས་པ་ཟེར་ན་ག་རེ་རེད་འདི་ཤེས་དགོས་རེད་བ། ད་འཕགས་པ་ཟེར་ཡ་དེ་སྤྱིར་བཏང་འཕགས་པ་ཁྱད་པར་དུ་འཕགས་པ་ཟེར་ཡ་འདི་ལ་གོ་རེད་བ། ཁྱད་པར་དུ་འཕགས་པ་ཟེར་ན་ཤིན་ཏུ་ཡག་ག་ཟེར་ཡ་རེད། ཁྱད་པར་དུ་འཕགས་པ། དམིགས་བསལ་གྱི་ཨ་ནི་ཡོན་ཏན་ཆེན་པོ་ཡོད་མཁན། དམིགས་བསལ་གྱི་ཁྱད་ཆོས་མི་འདྲ་བ་ཡོད་མཁན། གཞན་ལས་ལྷག་པ་ཡིན་མཁན། དེ་འདྲ་ཅིག་ལ་ཁྱད་པར་དུ་འཕགས་པ་ཟེར་གོ་ར། ད་འཕགས་པ་ཟེར་དེ་ཁྱད་པར་དུ་འཕགས་པ་ཟེར་ལབ་ཀྱི་ཡོད་རེད། ཨ་ནི་ལྷག་པ་ཁྱད་པར་དུ་འཕགས་པ་ནི་སུ་ལས་ཁྱད་པར་དུ་འཕགས་པ་རེད་ཟེར་བ་ཡིན་ན། ད་ང་ཚོ་འདྲ་བོ་ཨ་ནི་གཅིག་ཀྱང་ད་ག་ལ་གོ་རེད། སྟོང་ཉིད་ཀྱི་རྣམ་གཞག་དེ་ནི་ཁྱོན་ནས་ཧ་མ་གོ་གི་ནི་རེད། སྟོང་ཉིད་རྣམ་གཞག་ཧ་གོ་བ་ཡིན་པ་ཡིན་ན་ཡང་ང་ཚོ་མིག་གིས་ཅ་ལག་མཐོང་བ་ནང་བཞིན་གྱི་ཨ་ནི་སྟོང་ཉིད་མངོན་སུམ་དུ་མཐོང་བ་དེ་འདྲ་མ་ཡིན་མཁན་གྱི་སོ་སོ་སྐྱེ་བོ་འོ་འདི་ཚོ་ལས་ཁྱད་པར་དུ་འཕགས་པ་ཡིན་པའི་ཆ་ནས་འཕགས་པ། འཕགས་པ་ལབ་དུས་ད་ཨ་ནི་བདག་མེད་མངོན་སུམ་དུ་རྟོགས་མཁན་གང་ཟག་དེ་ཚོ་ལ་འཕགས་པ་ཟེར་ལབ་ཀྱི་ཡོད་རེད། ད་དེ་འདྲས་ཀྱི་ད་འཕགས་པ་དེ་ཚོ་གིས་ག་འདྲས་ཅིག་སྣང་བ་ཡིན་པ་མཐོང་བ་ཡིན་པ་ཡིན་ན་འཕགས་པ་ཡིས་ག་འདྲས་མཁྱེན་པ་ལྟར་དུ་དོན་ལ་གནས་བསྡད་ཡོད་རེད། བདེན་པ་ཡིན་བསྡད་ཡོད་རེད། ང་ཚོས་ཀྱིས་མཐོང་ཡ་དེ་ཚོ་དོན་བདེན་པ་མ་རེད། ང་ཚོས་ག་རེ་ན་ང་ཟེར་དེ་ཞེ་པོ་ཅིག་ལོགས་ཀ་འདྲ་བོ་ཅིག་ཡོད་ཡོད་འདྲ་བོ་ཞིག་ང་ཚོས་ཀྱིས་འཛིན་གྱི་ཡོད་རེད་ལ། ཨ་ནི་ཅིག་ཡོད་པ་ང་ཚོ་ཡོད་ཤག་ཤག་བྱས་ནས་འགྲོ་གི་ཡོད་རེད་བ། ད་དེ་ཚོ་ང་ཚོ་བདེན་པ་དངོས་གནས་ལུགས་ལ་བདེན་པ་ཆགས་ཀྱི་ཡོད་མ་རེད་བ། ད་འཕགས་པ་ཡིས་ཨ་ནི་འདི་མ་ཡིན་པ། ཨ་ནི་ང་ཟེར་བདག་ཟེར་ཡ་དེ་ཡང་ཕུང་པོ་ལ་སོགས་གཟུགས་པོ་ལ་སོགས་པ་དེ་ཚོ་ལ་བརྟེན་མི་དགོས་པའི་ལོགས་ཀ་དེ་འདྲ་ཡོད་མ་རེད། དེ་མེད་པ་དེ་ཡང་མངོན་སུམ་དུ་མཁྱེན་བསྡད་ཡོད་ར། དེ་རྒྱུ་མཚན་གྱིས་འཕགས་པ་ཟེར་ལབ་དགོས་རེད། ད་བདེན་པ་ཟེར་དེ་ཡང་འཕགས་པ་དེ་ཚོ་གིས་ག་འདྲས་མཐོང་བ་ནང་བཞིན་གྱི་དོན་ལ་གནས་པའི་ཆ་ནས་འཕགས་པའི་བདེན་པ་ཟེར་ནས་ཡང་བདེན་པ་བཞི་དེ་ལ་འཕགས་པའི་བདེན་པ་ཟེར་ནས་མིང་དེ་ཡང་བེད་སྤྱོད་བཏང་གི་ཡོད་རེད། ད་ཡིན་ན་བདེན་པ་བཞི་དེ་ག་རེ་རེད་ཟེར་ལ་འདི་ལབ་ན། ད་བདེན་པ་བཞི་ད་ང་ཚོ་ཡོངས་གྲགས་ལ་ང་ཚོ་ཤེས་བསྡད་ཡ་དེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་ད་འདི་བདེན་པ་བཞི་དེ་ཆགས་ཀྱི་ཡོད་ར། ཡིན་ན་བདེན་པ་བཞི་དེ་སོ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 ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ག་རེ་ཡོད་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུང་དུས་ཙམ་པ་དང་པོ་ཨ་ནི་ག་རེ་གསུངས་པ་རེད་ཟེར་ན། ད་འདི་ནི་སྡུག་བསྔལ་འཕགས་པའི་བདེན་པ་རེད། འདི་ཀུན་འབྱུང་བདེན་པ་རེད། འདི་འགོག་པའི་བདེན་པ་རེད། འདི་ལམ་གྱི་བདེན་པ་རེད་ཟེར་གསུངས་ལ། ད་ཡིན་ན་ ང་ཚོས་ཀྱིས་གཞིག་དགོས་ཡ་འདི་ཤེས་པ་ཙམ་གྱིས་ཨ་རེ་བདེན་པ་ལ་བཞི་ཡོད་རེད། འདི་ཤེས་པ་ཙམ་གྱིས་འགྲིག་གི་ཡོད་རེད་པས་ཟེར་ན་དེ་འགྲིག་གི་ཡོད་མ་རེད། ང་ཚོས་ག་རེ་ཤེས་དགོས་ཀྱི་རེད་ཟེར་ན། ང་ཚོས་བྱེད་དགོས་དེ་ག་རེ་རེད་ཟེར་ན། ཨ་ནི་སྡུག་བསྔལ་ཤེས་དགོས་ཀྱི་རེད། དོན་ལའང་སངས་རྒྱས་བཅོམ་ལྡན་འདས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གདུལ་བྱ་ལ་བསླབ་བྱ་འདི་གསུངས་པ་རེད། ད་སྡུག་བསྔལ་ཟེར་དེ་ཤེས་དགོས་ཀྱི་རེད། སྡུག་བསྔལ་ཤེས་ན་ཚོ་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་དགོས་ཀྱི་རེད། ང་ཚོས་ཀྱིས་ད་ལྟ་བར་དུ་སྡུག་བསྔལ་འདི་ཨ་ནི་དཔེ་གཅིག་བདེ་བ་ཡིན་ཤག་བདེ་བ་འདྲ་བོ་སྐྱིད་པོ་འདྲ་བོ་ཅིག་ལ་ཨ་ནི་ཁོ་འཁྲུལ་སྣང་འཁྲུལ་ནས། མ་ཡིན་སྐད་ཅིག་ཡིན་པར་འཁྲུལ་ནས། སྡུག་བསྔལ་དེ་བདེ་བ་མ་ཡིན་བཞིན་དུ་བདེ་བ་ཡིན་པར་འཁྲུལ་ནས། ཨ་ནི་ང་ཚོ་དཔེ་ད་བྱེད་མི་འོས་པ་ད་ང་ཚོ་འཁྲུག་པ་རྒྱག་དགོས་ཤེས་ནས་རེད། ཨ་ནི་ད་ཉོན་མོངས་དུག་གསུམ་ཆ་ཚང་ཅིག་འདིའི་རྐྱེན་གྱིས་ཡོང་བསྡད་ཀྱི་ཡོད་ར། བྱས་ཙང་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་དགོས་ཀྱི་རེད། དེ་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་པ་ཡིན་ན། ཨ་ནི་ང་ཚོ་ཤེས་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། འདི་གི་རྒྱུ་ག་རེ་རེད། སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་ན་འདི་གི་རྒྱུ་ག་རེ་རེད། འདི་གང་གི་རྐྱེན་ནས་རྐྱེན་ག་རེ་བྱས་ནས་བྱུང་བ་རེད། བྱས་ཙང་ཀུན་འབྱུང་ཟེར་འདི་སྡུག་བསྔལ་ཡོང་སའི་གི་རྒྱུ་འདི་ང་ཚོ་ཧ་གོ་ན་འདི་སྤང་དགོས་ཀྱི་རེད། སྡུག་ཀུན་འབྱུང་སྤང་བར་བྱ། ཨ་ནི་ཀུན་འབྱུང་སྤང་དགོས་ཀྱི་ཡོད་ན། ག་འདྲས་སྤང་དགོས་ཀྱི་རེད་ཟེར་ན། འགོག་པ་མངོན་དུ་བྱས་ནས་སྤང་དགོས་ཀྱི་རེད། ད་ཀུན་འབྱུང་སྤངས་པའི་སྤངས་པ་དེ་ལ་འགོག་པ་ཟེར་ལབ་ཤག་འགོག་ལབ་ཤག་བཀག་པ་རེད་ཟེར་བ། ཀུན་འབྱུང་ད་ཁྱོན་ནས་གསར་དུ་ད་མ་འོངས་པ་ཁྱོན་ནས་སྐྱེ་མེད་པ་དེ་འདྲའི་ཅིག་ལ་འགོག་པ། བྱས་ཙང་ཀུན་འབྱུང་སྤངས་པའི་སྤངས་པ་འགོག་པ་འདི་མངོན་དུ་བྱ་དགོས། མངོན་དུ་བྱ་ལབ་ན་ཐོབ་དགོས་ཀྱི་རེད། འདི་ག་འདྲས་ཐོབ་དགོས་ཀྱི་རེད་ཟེར་ན། འདི་ཐོབ་པའི་གི་ཐབས་ཤེས་འདི་ལམ་སྒོམ་དགོས་ཀྱི་རེད། ལམ་བསྒོམ་པར་བྱ་ཟེར་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་རིམ་པ་བཞིན་དུ་གསུངས་རེད་བ། ད་འདི་ནང་ལ་ང་ཚོ་དང་པོ་འདི་ག་རེ་ཟེར་ན། ཨ་ནི་སྡུག་བསྔལ་བདེན་པ་ཟེར་འདི་རེད། ད་དང་པོ་ང་ཚོ་སྡུག་བསྔལ་བདེན་པ་ཟེར་ན་ག་འདྲ་ཅིག་ལབ་དགོས་རེད་ཟེར་ན། ང་ཚོ་ད་འདི་ཅི་མ་འགྲེལ་བཤད་རྒྱག་ཡ་ཙམ་མ་ཡིན་པ་ང་ཚོ་ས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 ོ་བསམ་བློ་ཅིག་བཏང་ཡ་ར། སྡུག་བསྔལ་མྱོང་མ་མྱོང་གི་སེམས་ཅན་དེ་འདྲ་ཡོད་རེད་ཡོད་མ་རེད། འཛམ་བུ་གཅིག་ཡོད་ས་རེད་ཡོད་ས་མ་རེད། ཁྱོན་ནས་སྡུག་བསྔལ་མྱོང་མ་མྱོང་མཁན། ང་ཚོ་འཛམ་བུ་གླིང་ན་མི་རྒན་མོ་ཚོ་རྣ་བ་སྐྱིད་པོ་ག་འདྲ་ཞིག་མོ་ག་འདྲ་ཞིག་མཐོང་བ་ཡིན་ནའི་སྡུག་བསྔལ་མྱོང་མ་མྱོང་མཁན་ཅིག་ཡོད་ས་རེད་ཡོད་ས་མ་རེད། ཁོ་རྣམ་པ་སོ་སོ་བསམ་བློ་བཏང་བ་ཡིན་ན་སོ་སོ་ན་ཚ་ན་མ་མྱོང་རྒྱུ། སྡུག་བསྔལ་ཁྱོན་ནས་མྱོང་མ་མྱོང་མཁན་ཡིན་མེད་ར། ད་ང་ཚོ་ཡིན་ནའི་སྡུག་བསྔལ་མྱོང་མྱོང་ཡོད་རེད། ད་ང་ཚོ་མྱོང་མྱོང་ཡོད་པ་ནང་བཞིན་གྱི་མིག་གིས་མཐོང་ཡ་ཅིག་གི་སེམས་ཅན་ཅང་མི་ཙམ་མ་ཡིན་པ་བྱ་བྱི་དུ་བྱིའུ་ཆ་ཚང་སྡུག་བསྔལ་མྱོང་ཡོད་ཤག་ཤག་རེད་བ། ད་ང་ཚོ་མིག་གིས་མཐོང་ཆོས་སུ་ཡོད་པའི་ད་ང་ཚོ་ག་དུས་ང་ཚོ་མཉམ་པོ་གཤིབ་དེ་ཉིད་ཀྱི་སེམས་ཅན་གཅིག་དང་གཞན་མིན་དེ་ཚོ་ན་ཡ་འདུག་བ། ཨ་ནི་བ་ཕྱུགས་དང་རྟ་དང་དེ་ཚོ་ཡང་ན་ཡ་འདུག་བ། ད་དེ་ཚོ་ན་ཡ་ཡོད་ན་ད་དེ་མ་ཡིན་གྱི་ད་ང་ཚོ་བ་ཕྱུགས་མཐོང་ཡ་གི་བྱིའུ་དང་བྱ་བྱིའུ་དེ་ཚོ་ཡང་ན་ཡ་ཡོད་རེད་བ། དེ་ཚོ་ཡང་སྡུག་བསྔལ་མྱོང་ཡ་ཡོད་རེད་བ། མྱོང་གི་ཡོད་རེད་བ། ད་དེ་འདྲ་གི་སྡུག་བསྔལ་མྱོང་མ་མྱོང་གི་སེམས་ཅན་འདུག་མི་འདུག་དེ་བསམ་བློ་ཞིག་བཏང་དང་ར། དེ་ནི་ད་ང་ཚོས་ཀྱི་སྡུག་བསྔལ་ལབ་དུས་ཙམ་པ་ལ་ད་སྡུག་བསྔལ་མྱོང་མ་མྱོང་གི་སེམས་ཅན་མི་འདུག་སེམས་ཅན་ཆ་ཚང་སྡུག་བསྔལ་མྱོང་གི་ད་མྱོང་མྱོང་གི་ཤ་རྐྱང་རྐྱང་རེད་ཤག་ཟེར་ཡོང་དུས་ཙམ་པ་ལ་ང་ཚོའི་བསམ་བློ་ནང་ལ་སྡུག་བསྔལ་ཟེར་དུས་བསམ་བློ་ག་རེ་འཁོར་གྱི་འདུག་དང་པོ་ཁོ་རང་ག་རེ་ཤར་གྱི་འདུག་ར། ང་ཚོས་ཀྱི་སྡུག་བསྔལ་ལབ་ཡོང་དུས་ཙམ་པ་བསམ་བློ་དང་པོ་སྡུག་བསྔལ་ལབ་དུས་ག་རེ་ཤར་བསམ་བློ་ཤར་གྱི་འདུག་ན་ཚ་ན་ཡ་དང་ཨོ་དེ་ཚོ་བསམ་བློ་ཡོང་གི་འདུག་ག་རེ་བསམ་བློ་འཁོར་གྱི་འདུག་ད་ནང་པའི་ཆོས་ཀྱི་ནང་ལོགས་ནས་ད་སྡུག་བསྔལ་ལབ་དུས་ཙམ་པ་ལ་ན་ཟུག་བཏང་ཡ་དེ་ཙམ་མ་ཡིན་པ་སྡུག་བསྔལ་མི་འདྲ་བ་གསུམ་གསུང་གི་ཡོད་རེད། སྡུག་བསྔལ་ལབ་དུས་ད་སྡུག་བསྔལ་བདེན་པ་མི་འདྲ་བ་གསུམ་གསུང་གི་ཡོད་རེད། དང་པོ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་གཅིག་གསུང་གི་ཡོད་རེད། ཨ་ནི་འགྱུར་བའི་སྡུག་བསྔལ་ཟེར་གཅིག་གསུང་གི་ཡོད་རེད། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་གཅིག་གསུང་གི་ཡོད་རེད། ད་ལབ་དུས་སྡུག་བསྔལ་གསུམ་ཡོང་གི་འདུག་ད་དེ་ནང་ལ་དང་པོ་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ལ་ག་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར་ན། ད་ང་ཚོ་ཚོར་བ་སྡུག་བསྔལ་དྲག་པོ་བྱུང་གི་རེད་བ། དེ་ཚོ་ལ་སྡུག་བསྔལ་སྡུག་བསྔལ་ལབ་པ། དཔེར་ན་ང་ཚོ་མཁལ་མ་ཟུག་ཤུགས་ཆེན་པོ་ཞིག་བརྒྱབ་པ་ཡིན་ན་ང་ཚོ་ག་འདྲ་དཀའ་ལས་ཁག་གི་རེད། དེ་ཚོ་ལ་སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་མགོ་ཤུགས་ཆེན་པོ་ཞེ་པོ་ན་ཡ་དང་། ད་ལག་པ་ལ་རྨ་ཆུང་ཆུང་ཅིག་བཟོས་པ་ཡིན་ན་དེ་ཚ་ཡ་ད་ཡོང་གི་རེད། དེ་དུས་ང་ཚོ་གི་དམིགས་བསལ་གྱི་སྣང་མེད་འདྲ་བོ་བཞག་བཞག་གི་རེད་བ། ད་དེ་ཙམ་མ་ཡིན་པ། དམིགས་བསལ་གྱི་ང་ཚོ་ན་ཚ་ན་ཟུག་ཤུགས་ཆེན་པོ་བཏང་ཡ། ཨོ་འདི་ཚོའི་རིགས་དེ་ཚོ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར། རེད་བ། ད་རང་ཙམ་མ་ཡིན་པ་ཕྱོགས་གཡས་གཡོན་ཆ་ཚང་ཅིག་གཟིགས་དང་རང་ཚོ། སོ་སོ་ཅིག་ད་སྡུག་བསྔལ་གྱི་སྡུག་བསྔལ་ང་ཚོ་ཡིན་ན་ད་སྔ་མ་དཔེ་ན་ཚ་དཔེ་ཁོ་རང་ཤུགས་ཆེན་པོ་དེ་འདྲ་ཆ་ཚང་མྱངས་ན་ན་མྱོང་ཡོད་རེད། ང་ཚོ་ན་མ་མྱོང་གི་སུ་གཅིག་ཡོད་མ་རེད་བ། ད་སོ་སོ་དེ་འདྲའི་ཞེ་པོ་ཅིག་ན་མྱོང་ཡོད་ན་སོ་སོ་ནང་བཞིན་གྱི་ཨ་ནི་སེམས་ཅན་གཞན་པ་ཡང་ན་མྱོང་ཡོད་ཡིན་པ་རེད་བ། བྱས་ཙང་ད་ལྟ་འཛམ་བུ་འདི་ཙམ་བྱས་འདི་ཙམ་མ་ཡིན་པ་ད་ལྟ་ང་ཚོ་འཛམ་བུ་གླིང་འདི་ནང་ལ་དཀའ་ངལ་ག་ཚོད་འདུག་དཀའ་རྙོག་རྙོག་དྲ་ག་ཚོད་འདུག་ད་ག་བ་ལྟ་ནས་རྙོག་དྲ་རེད་འདུག་དཔེར་ན་ང་ཚོ་དང་པོ་འདི་དཔེར་ན་འདི་ཉེ་ཆར་ཡང་ཉེ་ཆར་ཁོ་རང་ད་ལྟ་འདི་ནའི་ཇེ་རི་ཡ་ལ་ལུང་པ་དེ་ལ་ཡང་རྙོག་དྲ་ག་ཚོད་ཡོང་སོང་། དེ་པུ་ལིས་དང་དེ་འདྲས་ཀྱིས་ཨ་ནི་མི་མང་དེ་འདྲས་ནི་དགོས་མེད་ཀྱི་ད་བསད་ནས་དེ་ནི་རྙོག་དྲ་ག་འདྲ་ཡོང་སོང་། དེ་ནི་ད་ལྟ་ང་ཚོ་མཐོང་ཆོས་སུ་ཡོད་པའི་ཨ་རི་ལ་ཡིན་ན་ཡང་ཨ་ནི་མི་མང་གི་ནང་ལ་རྙོག་དྲ་ག་ཚོད་ཡོང་གི་འདུག་འདི་ཙམ་མ་ཡིན་པ་ང་ཚོ་ད་ལྟ་མི་ཌལ་ཨིསཊ་ལབ་ཀྱི་རེད་བ། ད་ཨ་རབ་ཀྱི་ཁ་ཆེ་ལུང་པ། ནི་འཛམ་བུ་གླིང་དབུས་ཀྱི་ལུང་པ་ཟེར་གི་ར། ནི་ཁ་ཆེ་ལུང་པ་འདི་གཡས་གཡོན་དུ་སའི་བེ་རི་ཡ་དང་ཨ་ནི་ལེ་བྷ་ནོན་དང་འདི་གཡས་གཡོན་དུ་བ་ལ་རྙོག་དྲ་ག་ཚོད་འདུག་སའི་རི་ཡ་དང་དེ་ཚོ་དཔེ་རྙོག་དྲ་རེད་འདུག་བ། དེ་ཙམ་དེ་འདྲའི་གི་དཀའ་རྙོག་ཆེན་པོ་དེ་འདྲ་མང་པོ་ཡོང་། ད་མི་དེ་ཤི་གི་ཡོད་རེད། རྐང་པ་མེད་པ་ཆགས་ཀྱི་ཡོད་རེད། ལག་པ་མེད་པ་ཆགས་ཀྱི་ཡོད་རེད། ད་དེ་འདྲའི་གི་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་རེད་བ། བྱས་ཙང་འདི་ཆ་ཚང་ག་རེ་མི་གི་བྱ་སྤྱོད་ལ་བརྟེན་ནས། འདི་ཙམ་མ་ཡིན་པ་མི་གི་བྱ་སྤྱོད་ལ་བརྟེན་ནས་དུད་འགྲོ་གི་ག་ཚོད་སྡུག་བསྔལ་མྱང་གི་འདུག་མི་གི་ཅིག་བྱེད་སྟངས་མ་བྱེད་མ་འགྲིག་པ་ལ་བརྟེན་ནས་ད་ང་ཚོ་ཨ་ནི་གཞན་པ་གི་སེམས་ཅན་བསད་ག་ཚོད་ག་ཚོད་བསད་ཀྱི་ཡོད་རེད། འདི་ཙམ་མ་ཡིན་པ་ཨ་ནི་ཁོར་ཡུག་མི་གིས་ཨ་ནི་ཁོར་ཡུག་གཏོར་བཤིག་བཏང་བ་ལ་བརྟེན་ནས་སེམས་ཅན་ག་ཚོད་ག་ཚོད་ཤི་གི་ཡོད་རེད། ཨ་ནི་དངོས་སུ་ནི་མ་བསད་པ་ཡིན་ནའི་བརྒྱུད་ནས་ཤིང་ནགས་གཏུབ་ནས་ཨ་ནི་སེམས་ཅན་དེ་ཙམ་མེད་པ་ཆགས་ཡ་འགྲོ། དེ་ནི་རྒྱ་མཚོ་དེ་ཚོ་ཚང་མ་བཙོག་པོ་བཟོས་ནས་ཉ་དེ་ཚོ་ཨ་ནི་ཤི་བ་འགྲོ། དེ་འདྲ་གི་དཀའ་ངལ་མང་པོ་ཡོང་གི་ཡོད་རེད། དེ་འདྲ་ཆ་ཚང་ག་རེ་ད་འདི་འདྲ་བ་གི་སྡུག་བསྔལ་འདོད་མཁན་ཅིག་སུ་ཡོད་རེད། ང་ཚོ་སུ་གཅིག་ཡོད་མ་རེད་བ། སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། དེ་སྡུག་བསྔལ་མྱོང་ཡས་ཀྱི་རྒྱུ་དེ་ང་ཚོ་བསགས་དང་བསགས་བཞིན་པ་ཆགས་བསྡད་ཡོད་རེད། དེ་འདྲའི་གི་སྡུག་བསྔལ་འདོད་མཁན་སུ་ཡོད་རེད། སུ་གཅིག་ཡོད་མ་རེད་བ། བྱས་ཙང་ནམ་རྒྱུན་ནས་ནི་སྐུ་མདུན་གྱིས་ཡང་སེ་གསུངས་ཏེ་སེམས་ཅན་ཆ་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་མཚུངས་རེད་ཟེར་ཡ་དེ། དེ་འདྲའི་རང་བསམ་བཏང་ཡ་མ་ཡིན་པ་བྱས། ད་འདི་ལྟར་རེད་ཟེར་ཡ་མ་ཡིན་པ་བྱས། ང་ཚོ་ཆ་ཚང་མི་སེམས་ཅན་དུད་འགྲོ་ཆ་ཚང་ལ་ཐུན་མོང་དུ་ཁྱབ་བསྡད་པ། ཆ་ཚང་ཐུན་མོང་དུ་ཡོད་བསྡད་པའི་གི་ཁྱད་ཆོས་དེ་ག་རེ་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་རེད། དེ་ང་ཚོ་ཆ་ཚང་ལ་ཡོད་དུས་ཆ་ཚང་ཨ་ནི་གཅིག་གི་འདུ་ཤེས་དེ་ང་ཚོ་སླེབས་ཡོང་གི་འདུག་དཔེར་ན་ང་ཚོ་བོད་པ་ལབ་ན། འདི་ཁོ་ཚོ་བོད་པ་མ་རེད། ང་ཚོ་བོད་པ་ཡིན་ལབ་ན་རང་བཞིན་གྱིས་སོ་སོ་བོད་པ་ཡིན་པའི་གཅིག་བོད་པ་གཅིག་པ་ཡིན་པའི་འདུ་ཤེས་སླེབས་པ་ནང་བཞིན་གྱིས། ང་སེམས་ཅན་ཆ་ཚང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད་ཟེར་དུས་ཙམ་པ་ལ་སེམས་ཅན་ཆ་ཚང་གཅིག་པ་ཡིན་པའི་འདུ་ཤེས་དེ་རང་བཞིན་སླེབས་ཡོང་། ད་དེ་ང་ཚོ་ད་ག་སེ་བསམ་བློ་བཏང་ཡ་མ་ཡིན་པར་ཡང་སེ་ཡང་སེ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ར། ད་དེ་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་སྐོར་དེ་བྱས། ད་ཡིན་ན་འགྱུར་བའི་སྡུག་བསྔལ་ལབ་ན་ག་འདྲ་ཞིག་ལབ་དགོས་ཟེར་ན། ད་ནམ་རྒྱུན་དཔེ་ཆ་ནང་ལ་ཟག་བཅས་ཀྱི་ཚོར་བ་བདེ་བ་སོ་སོ་འགྱུར་བའི་སྡུག་བསྔལ་རེད་གསུང་གི་ཡོད་རེད། ད་ཡིན་ན་ཟག་བཅས་ཟེར་དེ་ག་འདྲ་ཞིག་ལབ་དགོས་ལབ་ན། ད་དེ་རྙོག་དྲ་ཚ་བོ་འདྲ་བོ་ཞིག་རེད་བ། ནང་པའི་གྲུབ་མཐའ་བཞི་ཁོ་རང་གི་ནང་ལོགས་ནས་ཟག་བཅས་ཟེར་དེ་གི་དོན་དག་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་མི་འདྲ་བ་དེ་ནས་མང་པོ་ཡོང་གི་ཡོད་རེད། ད་ང་ཚོ་ཡིན་ན་ཡང་ཨ་ནི་སྐབས་སུ་བབ་པ་གོ་བ་རགས་པའམ་ཡང་ན་གོ་བདེ་བའི་དབང་དུ་བྱས་ན། ཉོན་མོངས་དང་བཅས་པའི་ཚོར་བ་བདེ་བ་དེ་ཚོ་འགྱུར་བའི་སྡུག་བསྔལ་རེད། ད་ཚོར་བ་བདེ་བ། ད་སྡུག་བསྔལ་གྱི་སྡུག་བསྔལ་ལ་ད་ང་ཚོ་ན་ཟུག་བཏང་ཡ་དེ་རེད། ད་དེ་མ་ཡིན་པ། ང་ཚོ་ད་ལྟ་སྐབས་སུ་བབ་པ་ང་ཚོ་སྐྱིད་པོ་ཡོང་བ་ཡིན། སྐྱིད་པོ་ཡོང་བ་དེ་ཡང་ནི་གཅིག་ཉོན་མོངས་དང་དེ་འདྲ་གི་དབང་ལས་བྱུང་བའི་ཨ་ནི་ཚོར་བ་སྐྱིད་པོ་ཡོང་བ་བདེ་བ་ཡོང་བ་དེ་ཚོ་འགྱུར་བའི་སྡུག་བསྔལ་ཆགས་ཀྱི་ཡོད་རེད། ད་འགྱུར་བའི་སྡུག་བསྔལ། འགྱུར་ལབ་དུས་ཙམ་པ་ལ་གཅིག་འགྱུར་བ་འགྲོ་ཡ་དེ་རེད་བ། དེ་ལ་འགྱུར་བའི་སྡུག་བསྔལ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ད་ལྟ་བདེ་བ་རེད་དེ། ཁོ་ནམ་ཞིག་ལ་ཁོ་སྡུག་བསྔལ་གྱི་ངོ་བོར་ཕར་འགྱུར་འགྲོ་འགྲོ། དེ་རྒྱུ་མཚན་གྱིས་འགྱུར་བའི་སྡུག་བསྔལ། དཔེར་ན། ད་ལྟ་ང་ཚོ་ཁ་པར་གསར་པ་གསར་རྐྱང་ཞིག་རག་རེད་ད། ད་འཛམ་བུ་གླིང་གི་ནང་ལ་ཁ་པར་ཡག་ཤོས་སྐད་གྲགས་ཆེ་ཤོས་གོང་ཆེ་ཤོས་ཅིག་ང་ཚོ་ལ་ཅིག་ད་རག་རེད། རག་ཡོང་དུས་ཙམ་པ་ལ་དཔེ་ག་ཚོད་སྐྱིད་པོ་ཡོང་གི་རེད། བདེ་བ་ག་ཚོད་ཡོང་གི་རེད། དེ་རག་ཚར་བའི་རྗེས་ལ་ད་ང་ཚོ་བདག་པོ་ཞེ་པོ་རྒྱག་དགོས་ཀྱི་རེད། དེ་ཅིག་པ་ར་ལ་ཅིག་དེ་མཐོང་ཡ་མེད་ཡ་ཆ་ནས་བརླག་སོང་བསམ་པའི་སེམས་ཁྲལ་ཆེན་པོ་ཡོད་རེད། ཅིག་བརྡབ་པ་ལག་པ་ནས་ཤོར་བ་དང་ལམ་སང་ཨ་ད་ཡང་ཅིག་ཆ་མེད་ན་བསམ་ནས་དངངས་སྐྲག་ཡོང་གི་རེད། ཡང་སེམས་མི་སྐྱིད་པ་ག་ཚོད་ཡོང་གི་འདུག་ར། ད་དེ་ཙམ་མ་ཡིན་པ་དེ་རིང་གི་ང་ཚོ་དེ་རིང་མི་གཅིག་གི་རོགས་པ་གཅིག་གིས་ད་གསོལ་ཚིགས་བཏང་གི་ཡིན་ཟེར་ནས་ཁ་ལག་ཞིམ་པོ་ཞེ་པོ་ཞིག་བཏང་། ཁ་ལག་རྒྱགས་སེ་ཟ། ཁ་ལག་ཟ་དུས་ཙམ་པ་སྐྱིད་པོ་ཡོད་རེད། ད་ཡིན་ན་ད་སྐྱིད་པོ་ཡོད་དེ་ཞེ་པོ་སྐྱིད་པོ་ཡོད་རེད་དེ། སང་ཉིན་དེ་ལ་གྲོད་པ་ན་བསྡད་མཁན་ག་ཚོད་འདུག་ང་ཚོ་ར། བྱས་ཙང་དེ་འདྲས་ཀྱི་ཚོར་བ་བདེ་བ་དེ་ཚོ་ཡོང་དུས་ཙམ་པ་ལ་སྐྱིད་པོ་ཡོད་རེད་དེ། ཕྱིས་སུ་ཁོ་ཨ་ནི་ག་རེ་ཟེར་ན་སྡུག་བསྔལ་གྱི་ངོ་བོར་འགྱུར་འགྲོ་བའི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་གི་ཨ་ནི་དེ་འདྲ་གི་ཉོན་མོངས་དང་བཅས་པའི་ད་ལྟ་ང་ཚོ་སྐྱིད་པོ་ཡོང་ཡ་དེ་ཚོ་མེད་པ་བཟོ་དགོས་རེད། ང་ཚོ་སྐྱིད་པོ་ཨ་ནི་བྱས་ཡོད་མ་རེད་པས་ཟེར་ནས་དྲི་བ་སླེབས་སྲིད་པ་རེད་བ། བྱས་ཙང་འདི་ལབ་ཀྱི་ཡོད་མ་རེད། ག་ལབ་ན། དེ་འདྲ་གི་ཚོར་བ་བདེ་བ་ཡོང་དུས་ཙམ་པ་ལ་སྐྱིད་པོ་ཡོང་ཡ་དེ་ནོར་བ་མ་སྲིད། དེ་ནོར་བ་སངས་རྒྱས་མ་རེད། ཁོ་ཆོས་ཉིད་རེད་བ། ཚོར་བ་ང་ཚོ་ཅིག་སྐྱིད་པོ་ཡོང་ན། དེ་སྐྱིད་པོ་ཡོང་བ་དེ་ང་ཚོའི་ཆོས་ཉིད། ཚོར་བ་བདེ་བ་ཞིག་དེ་ང་ཚོ་སྐྱིད་པོ་ཡོང་བ་དེ་ང་ཚོ་གི་ཆོས་ཉིད་རེད་དེ། སྐྱིད་པོ་ཡོང་བ་དེ་ལ་སྐྱིད་པོ་དེ་ལ་སེམས་ཆགས་ཡ་དེ་ད་ནོར་བསྡད་ཡོད་རེད། སྐྱིད་པོ་བྱུང་ཡོད་རེད། ནི་སྐྱིད་པོ་བྱུང་བ་དེ་ད་རེད། ང་ཚོ་སྔོན་སོ་སོའི་སྔོན་དགེ་བའི་ལས་ཀྱི་དགེ་བའི་ལས་ཀྱི་དབང་གིས་ད་ལྟ་བདེ་བ་ཡོང་གི་ཡོད་རེད་བསམ་ཡས་ཞིག་མ་གཏོགས། ད་སྐྱིད་པོ་ཞེ་པོ་བྱུང་ཚར་ནས་དེ་ཞེ་པོ་སེམས་ཆགས་ཡ་ཞིག་དགོས་རེད། ཆགས་ཡ་དེ་གིས་ད་ང་ཚོ་དཔེ་ནོར་བསྡད་ཡོད། ཆགས་པའི་དབང་གིས་ཨ་ནི་ཕྱིས་སུ་དེ་ལ་ཨ་ནི་མི་འགྲིག་པ་དང་སྐྱོན་དེ་ནི་མང་པོ་ཡོང་གི་ཡོད་ར། དེ་འགྱུར་བའི་སྡུག་བསྔལ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་ཁྱབ་པ་ཟེར་གྱི་འདུག་ཁྱབ་ལབ་དུས་ཙམ་ང་ཚོ་ག་བ་ག་ས་ཁྱབ་བསྡད་པ་དེ་བཤད་ཀྱི་ཡོད་ར། ད་དེ་ག་ལབ་དགོས་རེད། སེམས་ཅན་ཆ་ཚང་ལ་ཐུན་མོང་དུ་ཁྱབ་བསྡད་པ། ཐུན་མོང་དུ་ཡོད་བསྡད་རྒྱུ་གི་སྡུག་བསྔལ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཡ་ད་ང་ཚོ་བསམ་བློ་ཞིག་བཏང་དང་ར། སེམས་ཅན་ཆ་ཚང་ལ་ཐུན་མོང་དུ་ཡོད་བསྡད་རྒྱུ་གི་སྡུག་བསྔལ་དེ་ག་རེ་ཡིན་ས་རེད། ར་དེ་བསམ་བློ་ཞིག་བཏང་དང་། ད་དཔེར་ན་ང་ཚོ་ན་ཟུག་དེ་ཚོ་རེད་ལབ་པ་ཡིན་ན། ན་ཟུག་ང་ཚོ་ ནང་པའི་གཞུང་གི་ནང་བཤད་པ་ཡིན་ན་ད་མི་ལ་ན་ཟུག་ཡོད་རེད་དེ། ཁམས་གོང་མ་ལ་སྡུག་བསྔལ་ཨ་ནི་དེ་འདྲ་གི་ཚོར་བ་སྡུག་བསྔལ་དེ་འདྲ་ན་ཟུག་བཏང་ཡ་གི་སྡུག་བསྔལ་དེ་འདྲ་མེད་ཟེར་ལབ་ཀྱི་ཡོད་རེད། བྱས་ཙང་དེ་མིན་གྱི་ང་ཚོ་གཟུགས་མེད་ཀྱི་ཁམས་སྐད་ཆ་བཤད་ཀྱི་ཡོད། གཟུགས་མེད་ཁམས་དེ་བ་ལ་ཡིན་ན་ན་ཟུག་དེ་འདྲ་ཡོད་མ་རེད། ད་ག་རེ་རེད་ཟེར་ན་སེམས་ཅན་ཆ་ཚང་ལ་ཁྱབ་བསྡད་རྒྱུ་གི་སྡུག་བསྔལ་དེ་ཨ་ནི་ག་རེ་ཡིན་ས་རེད་ར། ད་དེ་ག་རེ་ཟེར་ན་ང་ཚོ་ཆ་ཚང་ལ་ཡོད་བཞག་རྒྱུ་དེ་ག་རེ་ཟེར་ན་སྔོན་ལས་ཀྱི་དབང་གིས་བྱུང་བཞག་རྒྱུ་གི་ཕུང་པོ་དེ་ཚོ་ད་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཆ་ཚང་ལ་ཁྱབ་བསྡད་རྒྱུ་དེ་རེད། ད་ང་ཚོ་ལས་ཀྱི་དབང་གིས་ཨ་ནི་སྐྱེས་བཞག་པ་ལ་ནི་རེད། ལས་ཀྱི་དབང་གིས་ཐོབ་བཞག་པའི་ཕུང་པོ། ཕུང་པོ་དེ་ལ་ཡིན་གཅིག་མིན་གཅིག་གཟུགས་ཕུང་པོ་ཡོང་དགོས་ཀྱི་མ་རེད། ཕུང་པོ་ལྔ་བཤད་ཀྱི་ཡོད་ར། གཟུགས་ཀྱི་ཕུང་པོ་བྱས། ཨ་ནི་ཚོར་བའི་ཕུང་པོ། ཚོར་བ་ཡོད་ར། འདུ་ཤེས་ཀྱི་ཕུང་པོ། འདི་འདི་རེད་འདི་འདི་རེད་ཟེར་ཡ་གི་འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། ཨ་ནི་འོ་འདི་ཚོ་ཡོད་པའི་ནང་ལ་གཙོ་བོ་འདུ་བྱེད་ཀྱི་ཕུང་པོ་ཟེར་ཡ་དེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་འདུག་བྱས་ཙང་འདི་འདྲ་བོ་ད་ང་ད་གང་ལྟར་ཡང་ངས་སྐད་ཆ་རྡོག་རྡོག་བཤད་ན་མ་བཤད་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་དུས་སེམས་ཅན་ཆ་ཚང་ལ་ཐུན་མོང་ནས་ཡོད་བཞག་རྒྱུ་གི་ག་རེ་ཟེར་ན་སྔོན་ལས་ཀྱི་དབང་གིས་ཐོབ་བཞག་རྒྱུ་གི་ཕུང་པོ་དེ་ལ་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་འདི་ཕལ་ཆེར་ནང་པའི་གི་ཐུན་མོང་མ་ཡིན་པའི་རྣམ་གཞག་ཞིག་ཕལ་ཆེར་རེད་བསམ་གྱི་འདུག་དེ་ཡིན་ན་མཐའ་གཅིག་ཏུ་ལབ་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན། ཨ་ནི་ད་ཆོས་བརྒྱུད་ཡེ་ཤུ་དང་ད་འདི་ནུབ་ཕྱོགས་ཀྱི་ཆོས་བརྒྱུད་དེ་ཚོ་ལ་ད་ང་ཚོ་སྐྱེ་བ་སྔ་ཕྱི་གི་རྣམ་གཞག་མེད་དུས་ཙམ་པ་འདི་ཁྱབ་པ་འདུ་བྱེད་སྡུག་བསྔལ་རྣམ་གཞག་དེ་ཡོད་མ་རེད། ད་ཡིན་ན་རྒྱ་གར་གྱི་སྔ་མའི་རྒྱ་གར་གྱི་ཆོས་ནས་དར་བཞག་པའི་གི་ཨ་ནི་ལྟ་གྲུབ་དེ་ཚོ་ནང་ལོགས་ནས་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རྣམ་གཞག་དེ་འདྲ་ཡོད་ན་མེད་ན་ཁོ་ཚོ་ཐར་པ་གི་སྐད་ཆ་བཤད་རུ་ཡོད་རེད་བ། ད་ཡིན་ན་ཕལ་ཆེར་ནང་པའི་གི་ཐུན་མོང་མ་ཡིན་པ་ཅིག་ཕལ་ཆེར་ཡིན་གྱི་རེད་བསམ་བསམ་འདྲ་ཞིག་རེད། ཅེས་དེ་བྱས་ར། ད་དེ་འདྲ་བོ་གི་འདི་མ་ཟད་གང་ལ་དེ་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་ལ་སྡུག་བསྔལ་གཉིས་ཡོང་གི་འདུག་བ། སྡུག་བསྔལ་གཉིས་ཡོད་པའི་ནང་སྡུག་བསྔལ་དང་པོ་འདི། འདི་སྡུག་བསྔལ་ཞིག་འདུག་བ། འདི་སྡུག་བསྔལ་ཟེར་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་གོ་གི་ཡོད་རེད། ང་ཚོའི་ལུས་གཟུགས་པོ་ཡིན་ནའི་རེད། འདི་ཚོ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་དེ་ལ་ཨ་ནི་ན་ཟུག་བཏང་གི་ཡོད་ར། དེའི་རྒྱུ་མཚན་གྱིས་སྡུག་བསྔལ་གྱི་སྡུག་བསྔལ་ཟེར་ལབ་དགོས་ར། བྱས་ཙང་སྡུག་བསྔལ་གྱི་སྡུག་བསྔལ་ཞེས་པའི་སྡུག་བསྔལ་སྔ་མ་དེ་ལ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་འདི་ལ་གོ་དགོས་ཀྱི་ཡོད་རེད། ད་སྡུག་བསྔལ་འདི་གསུམ་ལས་ཐར་དགོས་ཀྱི་ཡོད་ན། ད་ང་ཚོ་ག་རེ་བྱེད་དགོས་རེད། ཐབས་ཤེས་ག་རེ་བྱེད་དགོས་རེད། ད་སྡུག་བསྔལ་འདི་གསུམ་ལས་ཐར་དགོས་ན་དེ་ལས་ཐར་བའི་ཐབས་ག་རེ་རེད་ར། བྱས་ཙང་ད་ང་ཚོ་གང་ལ་སྡུག་བསྔལ་མི་འདྲ་བ་གསུམ་གྱི་སྐད་ཆ་བཤད་རེད། ད་ང་ཚོ་ཨ་ནི་ནད་པ་འདྲ་བོ་ཞིག་མ་སོང་ནས་ཡིན་ན་སོ་སོ་ན་གི་ཡོད་པ་ང་ཚོས་ཤེས་རེད་ད། ད་ན་གི་ཡོད་པ་ཤེས་པ་ཡིན་ན་ད་ང་ཚོ་ག་རེ་བྱེད་ཀྱི་རེད། ད་ལྟ་བར་དུ་ང་ཚོ་ནད་པ་ཡིན་པ་ཧ་མ་གོ་ནས་ཨ་ནི་ཅིག་འདྲ་མ་འདྲ་བྱེད་དེ་རེད། ད་ནད་པ་ཡིན་པ་ཤེས་སོང་ན་ད་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། ད་དེ་ལས་ཐར་ཡ་ལ་ང་ཚོ་ག་རེ་བྱེད་དགོས་ཀྱི་རེད། ད་དེ་བསམ་ད་སྨན་ཁང་ལ་འགྲོ་དགོས་རེད། སྨན་ཁང་ལ་འགྲོ་ནས་སྨན་པས་ཀྱིས་ཡང་ནི་ན་ཚ་འདི་གི་ཨ་ནི་ག་རེ་བྱེད་ཀྱི། ན་ཚ་འདི་ག་རེ་བྱས་ནས་ནི་བྱུང་ཤག་འདི་བསམ་བཏང་གི་རེད། བྱས་ཙང་སྡུག་བསྔལ་འདི་གསུམ་ལས་ཐར་དགོས་ན་དེ་ལ་ཐར་བའི་ཐབས་ག་རེ་རེད། ད་ནང་པ་ལས་ཨ་ནི་དཔེར་ན་ནད་པ་ཅིག་ཨ་ནི་ཐར་པ། ནད་པ་ལས་ཐར་བ་ལ་ནད་དེ་གི་རྒྱུ་དེ་ག་རེ་རེད། དེ་ཧ་གོ་ནས་རྒྱུ་དེ་མེད་པ་བཟོ་དགོས་རེད་བ། དེ་བཟོ་དགོས་པ་ནང་བཞིན་གྱི་སྡུག་བསྔལ་འདི་གསུམ་ལས་ཐར་བ་ཡོད་པ་ལ་སྡུག་བསྔལ་འདི་གསུམ་གྱི་རྒྱུ་དེ་ག་རེ་རེད། འདི་བསམ་བློ་བཏང་ནས་འདི་ཧ་གོ་ནས་ཨ་ནི་འདི་རྒྱུ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། བྱས་ཙང་སྡུག་བསྔལ་འདི་གི་རྒྱུ་དེ་ལ་ཀུན་འབྱུང་བདེན་པ་ཟེར་ལབ་ཀྱི་ཡོད་རེད། ད་ཀུན་འབྱུང་བདེན་པ་ཟེར་དེ་ག་འདྲ་ཞིག་ལ་ལབ་ཀྱི་ཡོད་ཟེར་དེ་ད་ང་ཚོ་གློག་བརྙན་ཕྱི་མའི་ནང་ལོགས་ལ་ཨ་ནི་བརྗོད་མེད་གསལ་ཟླ་བ་ལ་ང་ཚོ་སྒྲུབ་རྒྱུ་བྱེད་ཀྱི་ཡིན། བྱས་ཙང་ད་ང་ཚོ་དེ་རིང་གི་གློག་བརྙན་དེ་ནང་ལ་གཙོ་བོ་ག་རེ་ཟེར་ན་སྡུག་བསྔལ་གསུམ་འདི་ང་ཚོ་ཤེས་ཡ་འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ང་ཚོ་འདི་ནང་ལོགས་ནང་གསེས་ཀྱི་ད་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་སྡུག་བསྔལ་ཁྱད་ཆོས་བཞི་རེ་ཞིག་ཡོང་གི་ཡོད་རེད། ད་འདི་ང་ཚོ་ཨ་ནི་རྗེས་མ་སྐད་ཆ་བཤད་ཀྱི་ཡིན། འོན་ཏེ་འདི་ཞིག་ཐུགས་རྗེ་ཆེ་གནང་།